བཀྲ་ཤིས་བདེ་ལེགས། Welcome to our channel. སྔོན་མའི་ཡུལ་ལ་ཐུག་མ་དྲན་རྗེས་དྲན་ན་སྐྱོ་བྱུང་། ཉིན་གཅིག་ཉིན་གཉིས་མེད། ངའི་བརྩེ་སེམས་ནང་དུ་དྲན་ཡོད། ཤར་ཕྱོགས་རི་བོའི་རྩེ་ནས། དཀར་གསལ་གྱི་ཟླ་བ་ཤར་དུས་ང་གི་ཨ་མའི་ཞལ་རས་དེ་ཡིད་ལ་འཁོར། ང་ལོ་ཆུང་ཆུང་བྱིས་པའི་དུས་ནས་མ་ཁྱེད་རང་མཉམ་དུ་ཡུན་རིང་ཙམ་ཞིག་པའི་ལས་དང་བསོད་ནམས་མེད། ཨེ་པས་རང་ལ་དགོས་པའི་ཡོན་ཏན་དུས་རྟག་ཏུ་སྦྱང་། སྐྱབས་རྣམས་ཀྱི་བླ་མ་དཀོན་མཆོག་ང་ལ་གཟིགས་གནང་དང་། ཨོ་ཨ་མ་ལགས། ཁྱེད་སེམས་ཁྲལ་མ་གནང་བུ་ང་བདེ་པོ་ཡིན། ཨོ་ཨ་མ་ལགས། ང་ཚོ་རྒྱུན་དུ་མཐུན་པའི་ བརྩེ་སེམས་དེ་ནི་དྲན་ཨ་མ་ལགས། ང་ཚོ་མཉམ་པོ་ཉིན་གཅིག་དགའ་དགའ་སྤྲོ་སྤྲོ་གནང་ནས་བྱེད་པའི་གསོལ་བ་སྨོན་ལམ་ངས་ཅིག་ཡོད་དེ། ཡ་ད་ང་བཟོ་སོ་ད་ཞིག་པོ་པ་ས་ཡིན་ད། དུ་མོ་ཚུགས་ཤོག་ལ་མི་འགྲོ་ཡིན་ད། ང་ཞིག་ཏུ་མི། ཉི་མ་ཁྱོད་ཤ། ཤར་ཕྱོགས་རི་བོའི་རྩེ་ནས། མ་དྲན་རྗེས་དྲན་ན་སྐྱོ་བྱུང་། ཉིན་གཅིག་ཉིན་གཉིས་མེད། ངའི་བརྩེ་སེམས་ནང་དུ་དྲན། ཤར་ཕྱོགས་རི་བོའི་རྩེ་ནས། དཀར་གསལ་གྱི་ཟླ་བ་ཤར་དུས་ང་གི་ཨ་མའི་ཞལ་རས་དེ་ཡིད་ལ་འཁོར། ང་ལོ་ཆུང་ཆུང་བྱིས་པའི་དུས་ནས་མ་ཁྱེད་རང་མཉམ་དུ་ཡུན་རིང་ཙམ་ཞིག་པའི་ལས་དང་བསོད་ནམས་མེད། ཨེ་པས་རང་ལ་དགོས་པའི་ཡོན་ཏན་དུས་རྟག་ཏུ་སེམས་ནང་ལ་བཅངས། བླ་མ་དཀོན་མཆོག་ཉམ་ཆུང་ང་ལ་གཟིགས་གནང་དང་། ཨོ་ཨ་མ་ལགས། ང་ཚོ་སྙིང་རྗེ་མ་བྱེད་སུ་གང་བདེ་པོ་ཡིན། ཨོ་ཨ་མ་ལགས། ཚེ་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 བྱེད་པའི་བརྩེ་སེམས་དེ་ནི་དྲན་ཨ་མ་ལགས། ང་ཚོ་ཚང་མ་མཉམ་དུ་དགའ་དགའ་སྤྲོ་སྤྲོ་གནང་ནས་བྱེད་པའི་གསོལ་བ་སྨོན་ལམ་ཉམ་ཆུང་ངེས་པའི། ཨོ་སླེབས་སོ། ང་ཚོ་མོ་ཊ་སླེབས་ད། ཁོང་ཚོ་དེ་སའི་ཀལ་བཏང་ནས་སླེབས་སོ། སའི་ཀལ་བཏང་ས་ག་དོ། ཨ་དེ་ལྕགས་དེ་བ་ཅག་སྒང་ལ་བཀར་ཞན་གྱིར། ཨ་མ་ཚེ་བརྟན་ཡེ་ཤེས་བུ་མོ་སའི་ཀལ་བཏང་ནས། དེ་ལྕགས་དེ་མི་འགྲོ་ས་དེ་ལ་བཀར་ཤོག་དེ་ད་མེན་དེ་ལ་ང་ཚོ་སྒང་ལ་མོ་ཊ་ཡོད། ཨ་ལེ། དེ་དམ་འགྲིག་རེད། ངས་ལབ་ན་དེ་ལ་དགའ་ན་ག་འདྲ་འདུག་དེ་ལྕགས་ཁོ་ན་ལ། ད་ཁོང་ཚོ་འབི་འཛུལ་ངེས་འདྲ་ཡོད་མ་རེད་ཚེ་བརྟན། དེ་ད་ཤ་ཏག་སྤྲད། ཁ་ལི་གཉིས་པ་དེ་དེ་སིམ། དེ་དེ་ཟ་ཡི་མ་ཨ་ཕ་ཁྱང་གོ་རྒྱུ་ནས་ཚེ་བརྟན་ཁོ་རང་ལེན་གྱི། དེ་བུ་ཧྥེ་སླེབས་དེ་ཡོད། དེ་ཤ་ཏག་ས། དེ་བ་གཉིས་ལས་ཀ་ཞོར་དེ་ཟ་འོང་། དེ་ཤ་འོ་དུ་ཏག་སྤྲད་ཡིན་པ། དེ། ཨ་ཕའི་དགའ་རྒྱུ་ཆིས་དེ་དང་དེ་ཨེ་མོན་ཐལ། ཆིས་མེད་སོ། ཡ་ད་རེས་ཨ་ཕ་གི་མིང་ག་ལ་ཚེ་བརྟན་གྱི་ཆིས་དེ་ང་ཤེས་ས་ཡ། མེད་མེད་མེད་ཁོ་ན་མེད་པོ་ལ་མེད། ཞག་རྩིས་ཁ་ལག་བཀར་ད་པ། ང་ཚོ་ཤ་དེ་ཤོ་ཤ་བཙག་དེ་དེ་ཤོ་ད། ར་ཤ་ཡིན་ཙམ་མ་འདྲ། ཡ། དེ་འདྲ་མ་འདྲ་རེད། དེ་ཤོ་ཨ་པ་དེ་ཤོ། ཡ་ང་ཚོ་ཤ་དེ་དེ་བཙག་ཤོ། ཤ་དྲག་དེ་དྲག་དེ། སུ་ཤི་དེ་ཟ་ཡི་པ། སོ་ཉི། ག་ཟ་ཡི། ཝ་ལག་པ་ཞག་ཚི་དེ་པོ་པོ་རེད། དེ། ཞིམ་པོ་བྱུང་ཟེར་ཁ་ལ་པ། ཞིམ་པོ་འདུག་མ་ཅི་ཡོད་ད་ང་ལ། ཝའོ། ཅེག་ཨ་བུ་ལག་པ་ཚང་མ་བཟོ་ར་ན། པོ་པོ་པོ་ཅིག་ཤེར། པོ་པོ་ཅིག་ཤེར། པོ་པོ་ཅིག་ཤེར། པར་ལ་པར་ལ་སྟོན་གོ་རེད་ཆེ། ཡ་དེ་ཡབ་ཆེན་ད་རིང་ཉ་དྲག་ས། ཅོ་ད་རིང་ཉ་དྲག་ས། ཨའོ། ད་ཁོ་ལ་རྒྱག་བ་ས་སུ་ཉེ་རྒྱ་ཚ་ཡིན་མ་རྒྱ་ཚ་ཡིན། རྒྱ་ཚ་ཡིན་རྒྱ་ཚ་ཡིན་དེ་ཚོ་ད་སྦྱིན་བདག་ཆེན་པོ། སྦྱིན་བདག་ཆེན་པོ། ཁ་ཅིག་སོ། སེམས་པ་ཀུ་ཤོ་དེ། འདི་བྱ་ཤ་སྐམ་པོ་ཟ་ངེས་ཀྱང་བྱ་ཤ་ཟ་བྱ་ཤ་སྐམ་པོ་འབྲུ་ཟ་ངེས། ཡ་མ་དེ། ཨ་ཡོ་ཉ། འགྲིག་སོ། འགྲིག་འགྲིག་སོ་མ། འགྲིག་སོ། གང་ཅིག་ག་ཁ་ཅིག་ར་ཚིག་ཁ་ཅིག་རེད། ཝའོ་འདི་སུ་རེད། འདི་སུ་རེད། ཚོ་གཉིས་ཁ་ཅིག་རེད། ཁོའི་ལ་སུ་ཅི་པལ་ད། དེ་ཟ་པ་ད་ཁོ་ཁ་གདངས་དེ་བྲིས་ཨ། པོ་པོ་ཤོར་སོང་། ད་ཅི་བླུག་ཐག་ཆ་ད་ཡི་འགྲོ་བླུག་ཐག་ཆ། ལག་པ་བཀབ་ནས་ཆ་པར་ད། སུ་རེད་སུ་རེད་སུ་རེད། སུ་རེད་སུ་རེད། པོ་པོ་ཆི་མེད་ལ་པོ་པོ་ཆི་མེད། པོ་པོ་ཆི་མེད་ལ་སྟེ་དེ་ཨ་དེ་དེ། པི་ཏི་པོ་ས་ཉ། ས་པི་ཏི་པོ་ས། ཉ་ལག་པ་དེ་ཤི་ལག་པ་དེ་ཤི་ཉ། ལག་པ་ལག་པ་འཁྲུ་འགྲོ་ལག་པ་འཁྲུ། ཨ་ཕ་ལོ་པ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 ོ་ཨའི་སི་ཀྲིམ་དེ་ཤི་པོ་པོ་ཨའི་སི་ཀྲིམ་ཆུང་ཉི་པོ་པོ་ཨའི་སི་ཀྲིམ་ནང་ད་ལ་སྐྱོ་པོ། ངོ་ཏོ་ངོ་ཏོ་མ་ཨ་ན་ཉ་སྟ་ཨ་རི། པོ་པོ་ཉ་ལ་པོ་པོ་ཉ་ལ་ཏེ་བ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 ། Oh my God ཏེ་ད་དི། ཏེ་ད་ཅེ་པ་ཏེ་ད། ཨ་རི། ཞིམ་པོ་དེ་ཚོ་ཡི་ཞིམ་པོ་དེ། ཚོ་ཡི་ཞིམ་པོ་དེ། ཞིམ་པོ་དེ་ག་འདྲ་ཟ་བ་ཞིམ་པོ་ཡིན་ན་ག་འདྲ་ཟ་བ་རེད། ཨ་མ་ཉོས་ཉོས་ཉོས། ཨོ་ཡ་ཡ་ཡེས། ཉོས། ད་ཇོ་ལགས་ཡ་ཞིམ་པོ་ག་འདྲ་ཟ་བ་ད་ང་ཚོ་ཁུ་ཆེ་དེ། ཨའི་སི་ཀྲིམ། དེ། ཨ་ཕ་ལགས་ཀྱི་ཞིམ་ཐག་ཆོད་ནས་ཤ་གཉིས་པ། ཤ་འོ་དོ། ཨ་མ་ཉོས་ང་མི་དེ། ཚེ་རིང་ཨའི་སི་ཀྲིམ་ཟས་མིན་པས། ཚེ་རིང་ཞི་རིག་རང་ཟས་འདོད། ཤ་ཡོང་འཛིན་དེ་ཤ་པ། Cheers. མིག་ཤེལ་སྙིང་རྗེ་ཤོས་དེ་གྱོན་ཤག་སྤུ་གུ་གྱུར་ད་ལྟ་སྤུ་གུའི་སི་ཊའིལ་དེ་ཨ་ཚར་ཚར། མེ་སི་ཡ་ཚོ་ཡང་སྡུག་ལ་ཡོད་ན་སྡུག་ལ་ཡོད་ན་པེ་གི་འདུག་ད། འདི་པོ་ཡོད་ན་སྤུ་གུ་གྱོན་དོ། སྤུ་གུ་ལམ་ཁ་བརྡབ་ཡོང་བསྟན་ཆུ་པའི་རོགས་པ་ཤི་མ་དོ། སྤུ་གུ་ནང་ལོགས་མིག་ཤེལ་གྱོན་ཤག་ད་ཡང་དེ། ངས་ཀྱི་སྤུ་གུ་རོགས་པ་བྱེད་སྤུ་གུ་སྟོན་ད་དེ་དེ་སེག་ད་དེ་དེ་སྐམ་པོ་དེ་ད་ད། ཧི་རོ་ཡ། ཧི་རོ་ཁྱོད་ལ་ཁྱོད་ལ། Commentaire ལ་ལ་ད། སྤུ་གུ་རོགས་པ་བྱེད་སྤུ་གུ་སྟོན་ད། དེ་ཧི་རོ་ཡ། སྟོན་ད་ལ། མ་མ། དེ་ཧི་རོ་ཡ། དེ་ཧི་རོ་དེ་ཕ་ཕ་ཧི་རོ་ད། དེ་ང་ཚོ་གའིཌ་གའིཌ་གའིཌ་སྤུ་གུ་ལ་ཡོད་ད་པི་ཤ་མང་པོ། ད་དེ་སྤུ་གུ་ལ་གའི་ཁྲིད་དེ་གའི་ཁྲིད། ད་མ་ཉེ་སང་ཅི་ནུ། ཡ་རང་ཅག་ཡོང་ང་ལ་ས་གའི་ཉོབ་ཏོ་དེ་གའི་ཉོབ་ཏོ་ཡིན་ཤེས་རྒྱ། སྤུ་གུ་ཡོང་ནི་སུ། སྤུ་གུ་རང་ཅག་དེ་སྤུ་གུ་སང་ཅི་འགྲོ་མ་སོང་བའི་ཁ་ཏོ། གའི་ཉོབ་ཏོ། ཨ་མ། དུ་ཨི་རུ། དེ་ཅོ་ན་དེ་ཅོ་སི་དེ། ཁྱོད་ཡིན་ཧ་ཆེ། ཉི་མ་རྟག་པར་སྒོར་མོ་གཉིས་ཡིན་དེ་ཚོད་ཐུང་མ་ད། No, no, no. སྒོར་མོ་གཉིས་བཞི་དྲུག་སྒོར་མོ་དྲུག་དེ་རང་འགྲོ་ཆོ་མེད་གི། ཁྱོད་ཡིན་ཤོག་འགྲོ། ཁྱོད་ཡིན་འགྲོ། ཕ་འདྲ་བཏགས་འགྲོ། གང་བྱེད་སོ་ཁྱོད་ཡིན། བ་ལོང་། བ་ལོང་། ཅའུ་འགྲོ་ས་འགྲོ། ཐུགས་རྗེ་ཆེ། རྗེས་མ་ལེ་ཤ་མཇལ་འོང་། ཐུགས་རྗེ་གནང་གོ།